དེ་རིང་ནོར་ནོར་ལ་བཤད་ཡག་གི་སྒྲུང་དེབ་དེའི་མིང་ལ་ཡ། A big guy took my ball. མི་སྟོབས་ཅན་དེས་ངའི་སྤོ་ལོ་འཕྲོག་སོང་ཟེར་དེ་རེད། རྩོམ་པ་པོ། Mo Willems. ཇེ་རོཌ། ཕག་ཕྲུག་གིས་དངངས་སྐྲག་བྱས་བྱས་གླང་ཆེན་ཕྱོགས་ལ་ཡ་རྒྱུགས་ཡོང་བ་རེད། I found a big ball and it was so fun. ང་ལ་སྤོ་ལོ་ཆེན་པོ་ཞིག་རྙེད་བྱུང་། ང་རྩེད་མོ་སྐྱིད་པོ་ཞིག་རྩེ་ཡག་བྱུང་། དེའི་ནང་ལ་ཡ་ball ཟེར་ཞིག་འདུག་ག ball, BALL, ball ཟེར་ན་སྤོ་ལོ་ཟེར་གྱི་ཡོད་རེད་ད། And then a big guy came and he took my ball. ཕག་ཕྲུག་གིས་གླང་ཆེན་ལ་ཡ། ཨ་ནི་དེ་ནས་མི་པག་མི་ཆེན་པོ་ཅིག་ཡོང་རྗེས། ཨ་ནི་ཁོས་ངའི་སྤོ་ལོ་འཕྲོག་སོང་ཞེས་ངུ་ཤག་བརྒྱབ་པ་རེད། I am so upset. ཕག་ཕྲུག་ཆུང་ཆུང་སེམས་སྡུག་ཐག་ཆོད་རྗེས་གླང་ཆེན་གྱི་གྲོད་ཁོག་ཆེན་པོ་དེའི་སྒང་ལ་ཡ་བསྙེས་པ་རེད། That is not good. That is not right. གླང་ཆེན་གྱིས་བྱེད་སྟངས་འདི་ཡག་པོ་མ་རེད་ཟེར་ལབ་པ་རེད། དེ་ནས་མུ་མཐུད། Big guys have all the fun. What about the little guys? མི་ཆེན་པོ་དེ་ཚོ་ཡ་རྩེད་མོ་གང་ག་རྩེ་ཡག་རག་ཨ་ནི་མི་ཆུང་ཆུང་དེ་ཚོ་ག་འདྲས་བྱེད་དགོས་རེད་པས་ཟེར་ལབ་པ་རེད། གླང་ཆེན་ཕག་ཕྲུག་ལ་འཕྲད་པའི་གནས་ཚུལ་འདི་ལ་ཚིག་པ་ཞེ་པོ་ཟ་བ་རེད། What makes those big guys think they are so big? མི་ཆེན་པོ་དེ་ཚོའི་བསམ་པར་ཁོང་ཚོ་ཆེན་པོ་ཡིན་བསམ་ཡའི་རྒྱུ་མཚན་ག་རེ་རེད་ཟེར་ལབ་པ་རེད། Their size? ཁོང་ཚོའི་ཆེ་ཆུང་། Well, I am big too. ང་ཡང་ཆེན་པོ་ཡོད། I will get your big ball from that big guy. ངས་རང་གི་སྤོ་ལོ་ཆེན་པོ་དེ་མི་ཆེན་པོ་དེའི་རྩ་ནས་ལེན་ག་ཕྱིན་དགོས། དེ་ནས་གླང་ཆེན་གྱིས་སྟོབས་ཆེན་དེ་འཚོལ་ག་ཕྱིན་པ་རེད། ཕག་ཕྲུག་དགའ་ཐག་ཆོད་རྗེས། My hero. ངའི་ཕོ་རྒོད་པོ་ཟེར་ལབ་རེད། Here I go. ངས་ཅིག་ལྟ་ག་ཕྱིན། Let's see how big this big guy is. ང་ཚོ་སྟོབས་ཆེན་དེ་སྟོབས་ཆེ་ལོས་འདུག་ག་ཅིག་བལྟས་ན། གླང་ཆེན་གྱི་བསམ་ཡུལ་ལས་འདས་པ་ཅིག་ལ་ཡ་སྟོབས་ཆེན་དེ་གླང་ཆེན་ལས་ལྡབ་མང་པོས་ཆེ་ཡོད་རེད། སྟོབས་ཆེན་དེ་རྒྱ་མཚོའི་ནང་ལོགས་ཀྱི་ཉ་ཆེ་ཤོས་དེ་རེད། དེའི་མིང་ལ་ཡ་whale ཟེར་གི་ད། Whale. ཉ་ཆེན་པོ་དེ་མཐོང་བའི་རྗེས་ལ་གླང་ཆེན་འཁུམས་རྗེས་འདར་སིལ་རྒྱག་གིན་རྒྱག་གིན་ལོག་ཕྱིན་པ་རེད། ཕག་ཕྲུག་གིས་གླང་ཆེན་མཐོང་བའི་རྗེས་ལ་ཡ། Did you get my ball back? རང་གིས་ངའི་སྤོ་ལོ་ཚུར་ལེན་ཐུབ་བྱུང་ངས་ཟེར་སྐད་ཆ་དྲིས་པ་རེད། That is a big guy. དེ་དངོས་གནས་སྟོབས་ཆེན་རང་རེད་ཤག You did not say how big he was. ཕག་ཕྲུག་རང་གིས་ང་ཡ་ཁོ་ཆེན་པོ་འདི་ག་ཚོད་ཡོད་རེད་ལབ་མ་བྱུང་། He is very big. ཁོ་དངོས་གནས་ཆེན་པོ་ཞེ་པོ་ཞིག་འདུག་ཟེར་ལབ་རེད། He is bigger than I am. ཁོ་ང་ལས་ཆེ་འདུག Much bigger. ག་ཆེན་གས་ཆེ་འདུག I am smaller than he is. ང་ཁོ་ལས་ཆུང་བ་འདུག Much smaller. ག་ཆེན་གས་ཆུང་བ་འདུག He is so biggy, big, big. Gerald, you didn't get my ball back, did you? ཕག་ཕྲུག་གིས་གླང་ཆེན་གྱི་སྐད་ཆ་འཕྲོག་ནས། གླང་ཆེན། རང་གིས་ངའི་སྤོ་ལོ་འཁྱེར་ཡོད་མ་རེད། རེད་པ། ཟེར་ལབ་པ་རེད། གླང་ཆེན་གྱིས། I did not. ངས་ལེན་ཐུབ་མ་བྱུང་ཟེར་ལབ་པ་རེད། དེ་འདྲའི་གཅིག་ལ་ཡ་ཧོབ་དེ་ག་ལ། Excuse me. དགོངས་པ་མ་ཚོམ། ཉ་ཆེན་པོ་དེས་གླང་ཆེན་དང་ཕག་ཕྲུག་གི་ཟུར་སླེབས་རྗེས། Thank you for finding my little ball. ཁྱེད་རང་གིས་ངའི་སྤོ་ལོ་ཆུང་ཆུང་འདི་འཚོལ་ཐུབ་པ་འོ་ཡག་བྱུང་ཨ། ཟེར་ལབ་པ་རེད། That is your ball? འདི་རང་གི་སྤོ་ལོ་རེད་པས། And you think it is little? རང་གི་བསམ་པར་འདི་ཆུང་ཆུང་རེད་བསམ་གྱི་འདུག་གས། Well, I am big. ང་ཆེན་པོ་རེད་པ། So big that no one will play with me. ང་ཆེ་ཐག་ཆོད་བྱས་མིས་ང་མཉམ་པོ་རྩེད་མོ་རྩེ་གི་མི་འདུག Little guys have all the fun. མི་ཆུང་ཆུང་དེ་ཚོ་རྩེད་མོ་གང་ག་རྩེ་ཡག་འདུག་གླང་ཆེན་དང་ཕག་ཕྲུག་གིས་ཉ་ཆེན་པོ་དེ་སེམས་སྡུག་ཐག་ཆོད་པ་མཐོང་ཙང་། Big guy, would you like to play whale ball with us? སྟོབས་ཆེན། རང་ང་གཉིས་མཉམ་པོ་ཉ་ཆེན་པོའི་སྤོ་ལོ་རྩེ་གས། What is whale ball? ཉ་ཆེན་པོའི་སྤོ་ལོ་ཟེར་ན་ག་རེ་རེད། We do not know. We have not made it up yet. ང་གཉིས་ཀྱིས་ལས་ཧ་གོ་མ་སོང་། ང་གཉིས་བསམ་བློ་བཏང་ཚར་མེད། With a little help, we can all have big fun. དེ་ནས་ཕག་ཕྲུག་གླང་ཆེན་ཉ་ཆེན་པོ་ཁོང་ཚོ་གསུམ་མཉམ་དུ་སྤོ་ལོ་རྩེད་བྱས་བསྡད་པ་རེད་ད། འོ་ཡ། དེ་རིང་གི་སྒྲུང་འདི་ད་ག་མཇུག་སྒྲིལ་སོང་།